དབུས་གཙང་རྒྱ་ཆེ་མི་མང་ལྷན་རྒྱས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་གུས་པའི་མིང་ལ་ཀུན་དགའ་འཇིགས་མེད་ཞུ་གི་ཡོད། དབུས་གཙང་དབུས་སྤྱི་ཁྱབ་ཀྱི་ཨ་ནི་སྐབས་15པའི་དབུས་རྒྱུན་གྱི་ཆགས་བསྡད་ཡོད། ཨ་ནི་དེ་རིང་གུས་པ་གིས་ཞུ་ཡས་དེ་དབུས་གཙང་གཞོན་སྐྱེས་ཚོགས་ཆེན་ཐེངས་དང་པོ་ངོ་སྤྲོད་ཅིག་ཞུ་རྒྱུ་ཡོད། ཨ་ནི་ཀ་བ། རྒྱལ་ཁབ་དང་སྤྱི་ཚོགས་ཀྱི་སྒྲིག་འཛུགས་ཆེ་ཆུང་ག་འདྲ་ཞིག་ཡིན་རུང་། སྔ་ལམ་རྗེས་འཛིན་དང་ཕ་ཤུལ་བུ་འཛིན་གྱི་དཔེ་ལྟར། མི་རབས་གཞོན་པ་འགན་དབང་རྩིས་སྤྲོད་བྱེད་པ་ནི། ལུགས་མཐུན་གྱི་སྲོལ་བཟང་དང་སྔོན་ཐོན་གྱི་བྱེད་ཕྱོགས་ཡང་དག་ཅིག་ཡིན་པ་སོང་། སྔ་ལོ་དབུས་གཙང་ཕྱོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་16པའི་གྲོས་ཆོད་དགུ་པའི་དགོངས་དོན་ལྟར། དབུས་གཙང་གཞོན་སྐྱེས་གསོ་སྐྱོང་གི་ཤེས་འཇོན་གཉིས་ལྡན་ཆགས་པར་སྐུལ་འདེད་དང་། གཞོན་སྐྱེས་ཀྱི་མངོན་འདོད་ཤེས་པའི་ཐོག་ནས་སྤོབས་པ་དང་སེམས་ཤུགས་སྤར་ཏེ། གཞོན་ནུའི་ནུས་སྟོབས་བོད་སྤྱི་པའི་དོན་དུ་སྤུངས་རྒྱུ་དང་། རང་རེའི་འགན་འཁུར་སྔར་ལྷག་ཞུ་རྒྱུའི་སྡིངས་ཆ་བསྐྲུན་པའི་ཐོག་ནས། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པའི་བཀའ་དགོངས་ལམ་སྟོན་ལྟར། ཆོལ་གསུམ་བོད་མི་གཅིག་སྒྲིལ་གྱི་སྐྱིད་སྡུག་མཉམ་མྱོང་དང་། གཞིས་ལུས་བོད་མིའི་མངོན་འདོད་སྒྲུབ་ཐབས། བོད་བསྟན་སྲིད་མི་རིགས་ཀྱི་རྩ་དོན་འཐབ་རྩོད་རྒྱུན་གནས་དང་། བོད་མིའི་སྒྲིག་འཛུགས་སྲ་བརྟན་བཅས་ལ་འཕྲལ་ཕུགས་རྒྱང་གསུམ་ལ་སྨན་པའི་སྲི་ཞུ་སྔར་ལྷག་སྒྲུབ་ཐབས་དང་། གཞོན་སྐྱེས་ཕན་ཚུན་འབྲེལ་ལམ་དམ་ཟབ་ཡོང་བ་བཅས་ཀྱི་སླད། དབུས་གཙང་གཞོན་སྐྱེས་ཀྱི་ཚོགས་ཆེན་ཞིག་བསྐོང་རྒྱུ་གལ་ཆེར་གཟིགས་ནས། སྤྱི་ལོ་2024ཕྱི་ཟླ་3པའི་ཚེས་24ཉིན་དབུས་གཙང་སྤྱི་འཐུས་རྣམ་པ་དང་། རྡ་སར་བཞུགས་པའི་སྤྱི་ཟུར་དབུས་རྒྱུན་ཟུར་པ་དང་། ལས་ཐོག་དབུས་རྒྱུན་བཅས་ལྷན་འཛོམས་ཀྱིས་ཚོགས་ཆེན་གྱི་གྲོས་གཞིའི་ཐད་གོ་བསྡུར་སྦྱང་བཤད་ཀྱི་དགོངས་འཆར་བསྡུ་རུབ་ཀྱང་ཞུས་པ་བཅས་གཞི་བྱས། དབུས་གཙང་ཕྱོགས་ཀྱི་སྤྱི་ཁྱབ་རྒྱུན་ལས་ཁང་ནས་དབུས་གཙང་གཞོན་སྐྱེས་ཀྱི་ཚོགས་ཆེན་ཐེངས་དང་པོ། སྤྱི་ལོ་2025ཕྱི་ཟླ་6པའི་ཚེས་27ནས་ཚེས་30བར་ཉིན་བཞིའི་རིང་གོ་སྒྲིག་ཞུ་གཏན་འཁེལ་བ་ཡིན། དེར་བརྟེན་ཕྱོགས་མཐའ་ཁག་ནས་ཕེབས་མཁན་གྱི་ཚོགས་བཅར་བ་རྣམས་སྤྱི་ལོ་2025ཕྱི་ཟླ་6པའི་ཚེས་26ཉིན་རྡ་སར་འབྱོར་ཐུབ་པ་དགོས། ཀ་བ། ཚོགས་འདུའི་དམིགས་ཡུལ། དང་པོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་གཙོས། དགོངས་གཞི་ལ་སློབ་སྦྱོང་དང་ཉམས་སུ་ཇི་ལྟར་ལེན་ཚུལ་གྱི་གོ་རྟོགས་སྤེལ་རྒྱུ། གཉིས་པ། དབུས་གཙང་གཞོན་སྐྱེས་ཚོར་བོད་མིའི་རྩ་དོན་འཐབ་རྩོད་ལ་ནུས་པ་མཉམ་སྤུངས་དང་ཁུར་མཉམ་ལེན་གྱི་སྡིངས་ཆ་བསྐྲུན་རྒྱུ། གསུམ་པ། དབུས་བོད་མིའི་སྒྲིག་འཛུགས་སྲ་བརྟན་རྒྱུན་གནས་ཐུབ་ཐབས་ལ་དབུས་གཙང་གཞོན་སྐྱེས་ཚོས་སྔར་བས་འགན་འཁུར་ཞུ་རྒྱུ། བཞི་བ། དབུས་གཙང་གཞོན་སྐྱེས་ཚོར་བོད་ཀྱི་སྐད་ཡིག་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་གྱི་འགན་དབང་གོ་རྟོགས་སྤེལ་རྒྱུ། ལྔ་བ། དབུས་གཙང་མི་རབས་རྒན་གཞོན་བར་སྔར་ལྷག་འབྲེལ་བ་དམ་ཟབ་དང་། གཞོན་སྐྱེས་ཤེས་འཇོན་ལྷག་བསམ་ཅན་གསོ་སྐྱོང་བྱ་ཐབས་བཅས་ཡིན། ཐུགས་རྗེ་གནང་།